བཀྲ་ཤིས་བདེ་ལེགས་ཚང་མ་ལོ། རྣམ་པ་ལྷན་རྒྱས་ཚང་མ་ལོ། བདེ་པོ་ཡིན་ཤག་ཨ་ནི་སྐད་ཆ་མང་པོ་མ་ལབ། ངས་དང་པོ་ངས་ཀྱི་གཅིག་སྟོན་ངོ་ལྟ་རོགས་ཚང་མ་ལོ། ཁོང་ས་དེ་འདྲའི་ཁ་ཟས་དང་ཨ་ནི་ཟིན་ནི་ཡོད་ན་ངས་མི་ཞིག་ཁ་པང་དང་བ་ལ་བླུགས་བཞག་ཡིན། ཨ་ནི་ཚང་མ་ལོ་ལམ་སང་འབྲེལ་བ་བྱེད་རོགས་གནང་། ག་རེ་བྱས་ལབ་ན་བདུན་ཕྲག་གཅིག་མ་ཞིག་མི་འདུག་ང་ཚོ་ལོ་གསར་སླེབས་ཡ་ལ། ཨ་ནི་ཁྱོད་རང་ཚོ་ཁ་ཟས་དང་དེ་འདྲའི་ནང་ལ་འབྲི་ཡ་དང་སྡེར་ཁ་འབྲི་ཡ་དང་ནང་ལ་ཁ་ཟས་ཟ་ཡ་ལ་བཟོ་ཡ་དུས་ཚོད་མེད་ན། ཨ་ནི་ག་རེ་འོ་འདི་ལ་ཁ་པང་ནང་དང་འབྲེལ་བ་བྱེད་ད། དེ་རིང་སའི་ས་ཉིན་གྱི་འདུག་བྱས་ཙང་རྣམ་པ་ལྷན་རྒྱས་ཚོ་གང་